དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན་དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྣམ་དག་ཚུལ་ཁྲིམས་གཙང་མའི་ས་གཞི་ལ། ཏིང་འཛིན་པདྨའི་རི་ཀླུང་བཀོད་པས་མཛེས། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་པའི་དགེ་ལེགས་མཛོད། ཨོ། ཆོས་གྲོགས་གླིང་དུ་བཞུགས་པའི་ཨ་ནི་ཚོགས་གཙོ་པད་མ་མཚོ་མོ་ལགས་གཙོར་བྱས་པ་ཨ་ནི་ང་གི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་ང་བསྡད་ས་ནི་ས་གནས་ནི་ད་དེ་རིང་ཞོགས་ཀ་ཆུ་ཚོད་11་རེད་བཞག་ཨ་ནི་དེ་ལ་ཞོགས་པ་བདེ་ལེགས། ཨ་ནི་ས་གནས་ག་བ་ལ་བཞུགས་ན་ཁྱེད་རྣམ་པ་ལ་ས་གནས་དེ་དང་མཐུན་པའི་སྒོ་ནས་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས་ཟེར་ནས་དུས་གསུམ་བདེ་ལེགས་ཟེར་ཞུ་གི་ཡིན། དང་པོ། ཨ་ནི་ད་སྒང་དེ་ནས་མར་པད་མ་མཚོ་མོ་གིས་ཨ་ནི་བཀའ་མོལ་གསུང་བཞིན་འདུག་ཨ་ནི་དེ་སྒང་དེ་ནས་ཡི་གེ་བཏང་། ཨ་ནི་ཡང་དེ་འདྲ་བྱས་བཀའ་མོལ་གསུང་སྙིང་འདུག་ཨོ་ནི་ཁྱེད་རྣམ་པ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་དེ་ལ་ལས་ཀ་དམིགས་བསལ་ཅིག་ཆགས་སོང་ང་ལ་ལྟོས་ན། དང་པོ་འདི་ལས་ཀ་དེ་ལ་ལག་པ་འཆང་དགོས་དང་མི་དགོས་ཁ་རྩང་གི་བསམ་བློ་མང་པོ་ཅིག་བཏང་ཡིན་ད། བསམ་བློ་མང་པོ་ཅིག་བཏང་། ང་རང་ནམ་ཞག་རྒྱུན་དུ་དུས་ཚོད་ཀྱི་མ་འདང་ནས། འོ་དེ་འདྲ་ཞིག་བསྡད་དེ་ཡོད་རེད། ཅིག་དུས་ཚོད་ཡོད་པའི་སྐབས་སུ་ཅིག་ཐུན་འདྲ་བཅད། ཨ་ནི་ཅིག་དགེ་སྦྱོར་འདྲ་གང་ཐུབ་ཐུབ་འདྲ་བྱས་བསྡད་གི་ལས་ཁུར་རེད། ད་ད་ལྟ་སྤྱིར་བཏང་གོ་སྐབས་ཡག་པོ་འདྲ་ཅིག་འདུག་ཨ། འོ་དེ་གོ་སྐབས་དེ་བཟང་པོའི་ཕྱོགས་ལ་བེད་སྤྱོད་བཏང་ནས་དེ་འདྲ་ཞིག་བསྡད་དེ་ཡོད། ཨ་ནི་དེའི་གོ་སྐབས་དེ་ཡང་དུས་ཚོད་འདིའི་སྟེང་ལ་བཏང་ན་ཁེ་ཕན་ཆེ་ས་རེད་ཨ། རང་ངོས་ནས་གྱོང་ཆེ་ས་རེད། མི་གཞན་ངོས་ནས་ཁེ་ཕན་ཡོང་ས་རེད་ཨ། རང་ངོས་ནས་གྱོང་ཡོང་ས་རེད། དེ་བསམ་བློ་ཁ་རྩང་མང་པོ་ཅིག་བཏང་ཡིན། ཨ་ནི་དེ་བསམ་བློ་བཏང་ནས་ཨ་ནི་མཐའ་མའི་ཐག་གཅོད་དེ་ང་རང་གིས་བཟོས་བཞག་ཡིན། ད་དེ་འདི་གོ་སྐབས་དེ་བླངས་པ་ཡིན་ན། ཅིག་ང་རང་ལ་རེ་ལྟོས་ཡོད་མཁན་ཆོས་གྲོགས་ཕོ་མོ་སློབ་མ་ད་དེ་ཚོའི་སྐོར་གང་ལ་གང་འཚམ་ཅིག་རེ་རེ་གཉིས་རེ་ལ་ཕན་ཐོགས་ན་བསམ་པ་འདྲ་ཅིག་བྱུང་སོང་། དེ་འདྲ་ཡིན་དུས་རྩ་ནས་ཅིག་གང་ཕན་ཤེས་མཁན་བླ་མ་ལས་འགན་གསུངས་པ་ནང་བཞིན་གང་ཕན་ཕན། ད་བསླབ་བྱ་ཟེར་ན་འདྲ་ད་ཅིག་བཤད་དེ་ཡ་དེ་བླ་མའི་ངོས་ནས་ཆོས་ཕྱོགས་ཀྱི་ལས་འགན་ཆེ་ཤོས་ཅིག་ཆགས་བསྡད་ཡོད་ར། སྤྱིར་བཏང་མཁྱེན་མཁན་བླ་མ་དེ་ཉིད་ལ་ཡང་ཅིག་ང་འདྲ་བོ་ཅིག་གང་ཡང་མི་ཤེས་མཁན། ད་ག་རེ་ཟེར་དགོས་རེད། ཅིག་ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་ནང་ནས་གསུངས་པ་ནང་བཞིན་དངོས་གནས་ཅིག་མི་ལ་བསླབ་བྱ་ཚད་དང་ལྡན་པ་ཅིག་རྒྱག་དགོས་པ་ཡིན་ན། བསླབ་བྱ་རྒྱག་མཁན་རང་ཉིད་ཨ་ནི་ལ་ཨ་ནི་ཕ་གི་བསླབ་བྱ་རྒྱག་ཡུལ་དེ་དང་རྒྱག་མཁན་གཉིས་ཁྱད་པར་ག་ཚད་འདུག་དེ་བསམ་བློ་གཏོང་དགོས་རེད། དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་རྩ་ནས་ད་ང་ཁྱེད་རང་ཚོ་འདྲ་བོ་ཅིག་ཆགས་བསྡད་དུས་རྩ་ནས་ཅིག་བསླབ་བྱ་བརྒྱབ་ན་ཡང་འདྲ་བོ་འདྲ་བོ་འདྲ་ཅིག་གི་སྐད་ཆ་བཤད་བསྡད་ན་ཕན་ཐོགས་ཤིག་རྒྱ་ཆེན་པོ་འདྲ་ཨེ་ཡོང་ན་བསམ་གི་འདུག་དེ་ད་གང་ལྟར་ཀྱང་གོང་དུ་ཞུས་པ་ནང་བཞིན་ང་རང་གི་ངོས་ནས་ཨ་ནི་མཐའ་མའི་ཐག་གཅོད་ཟེར་ནས་ད་དེ་རིང་དེ་ལ། ཐེངས་དང་པོ་ཁྱེད་རྣམ་པ་ལ་སྐད་ཆ་བཤད་གི་ཡོད། ཨ་ནི། ད་ང་ནམ་རྒྱུན་རྒྱུན་དུ་དྲ་རྒྱ་དང་ད་ལྟ་ཝི་ཅེཊ་ཟེར་འདུག་བ། འོ་དེ་དང་ད་འདི་ཝ་ཊི་སི་ཨེབ་དེ་བཟོས་ནས་ལོ་ཁ་ཤས་ཅིག་འགྲོ་གི་ཡོད་རེད། ད་དེ་ང་གི་སྤུན་ཀྱག་དེ་འདྲ་ཁ་ཤས་ཅིག་ལ་འབྲེལ་བ་བྱེད་ས་ལས་མ་གཏོགས་ཡོད་པ་མ་རེད། ཨ་ནི་ཝི་ཅེཊ་ནི་ཁོ་རང་རྩ་ནས་བེད་སྤྱོད་བཏང་གི་མེད། དེ་འདྲ་བྱེད་དུས་རྩ་ནས་ཅིག་ད་ག་རེ་ཟེར་དགོས་རེད་ཅིག་དེ་ཚོའི་སྐོར་ལ་སྐད་ཆ་བཤད་ལེ་གི་ཅིག་མགོ་མཇུག་མེད་ལེ་འདྲ་དང་། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་དྲན་གྱི་འདུག་དེ་ཡིན་པས་ཡིན་ནའི་ང་རང་གི་གང་ཤེས་ཤེས་འདྲ་ཅིག་ད། མང་ཡུལ་ཆེ་ཤོས་དེ་ང་རང་ལ་འབྲེལ་བ་ཡོད་མཁན་རྐྱང་རྐྱང་ཡིན་དུས་རྩ་ནས་ང་གི་ཅིག་ཀུན་སློང་དང་ཀུན་སྤྱོད་དང་ཚང་མ་དེ་ཁྱེད་རྣམ་པས་མཁྱེན་གྱི་ཡོད་དུས་རྩ་ནས། ཨ་ནི་དེ་ལ་ཅིག་ནོར་བ་དང་འཁྲུལ་བ་སོང་ན་ཡང་ཨ་ནི་ནང་ཚགས་ལ་བཞག་ནས་ཨ་ནི་དགོངས་འགལ་མེད་པར་ཞེས་ཅིག་ཞུ་ཡ་ཡིན། ཨ་ནི་དེ་རིང་ད་ངས་སྐད་ཆ་བཤད་ཡ་དེ་འདི་ལ་ཆོས་ཐུན་ཉིན་དང་པོ་རེད་འདུག་བ། བརྗོད་གཞི་དེ་ལ་ང་རང་གི་བདམས་བཞག་ཡིན། ང་རང་གི་བདམས་དུས་མི་གཞི་དང་ཡ་རབས་བཟང་སྤྱོད་ཟེར། དང་པོ་ཅིག་ཆོས་དེ་གལ་ཆེན་པོ་རེད་ཟེར་ནས་དང་པོ་ཆོས་ཕྱོགས་ལ་ཁྲིད་སོང་བ་མ་ཡིན་པ། དང་པོ་ང་རང་ཚོ་ཅིག་ ཆོས་སྒྲུབ་མཁན་གང་ཟག་དེ་མི་གཅིག་ཡིན་པའི་ཆ་ནས། ཆོས་ལུགས་ལ་མ་ལྟོས་པའི་ཡ་རབས་བཟང་སྤྱོད་ཟེར་ནས་སྐྱབས་མགོན་རིན་པོ་ཆེ་དེང་སང་འཛམ་བུ་གླིང་ས་ཆ་ག་ས་ག་ལ་ད་དེ་དཔེ་གལ་ཆེན་པོ་གནང་མཛད་ཀྱི་འདུག་བ། ད་དེ་དཔེ་མ་སྲིད་དགོས་པ་ཆེན་པོ་རེད་ཡོད་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་བོད་པ་ཡིན་དུས་ཙང་ནས་ཅིག་ཚང་མས་ཅིག་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་བཟང་སྤྱོད་ཀྱི་དགོས་ཡོད་ན་ཡང་། ཅིག་ཆོས་པ་ཅིག་ཡིན་ཚར་དུས་ཙང་ནས་ཡ་རབས་བཟང་སྤྱོད་དེ་དེའི་རྨང་གཞི་ལ་འགྲོ་དགོས་པ་ཡིན་དུས་ཙང་ནས་ཅིག་ཡུལ་ཤག་ཤག་འདྲ་ཅིག་མི་མང་པོ་ཅིག་གིས་མ་གཏོགས། ཁ་ནང་དུ་བསྟན་ནས་སོ་སོ་ལ་བརྟག་དཔྱད་བྱས་ནས། ཁྱད་གཞི་དང་ཁྱད་ཆོས་གསུངས་པ་ནང་བཞིན་རེད། ཚད་མ་ནང་ནས་ཁོ་ཁྱད་གཞི་ཆོས་དེ་ཁྱད་ཆོས་ཆོས་དེ་ཁྱད་གཞི་ཁོ་རང་ཡ་རབས་བཟང་སྤྱོད་ཐོག་ལ་གནས་ཀྱི་འདུག་ག་མི་འདུག་དཔེར་ན་ཕོར་པ་འདྲ་ཅིག་ཡིན་ན། དང་པོ་ཕོར་པ་གཅིག་གི་ནང་ན་ཁ་ལག་ཅིག་བླུག་དགོས་རེད་བ། ཕོར་པ་དེ་ཆག་བསྡད་པ་དང་གས་བསྡད་པ་དང་ཨ་ནི་དེའི་ནང་དུ་ནས་ཨ་ནི་བཙོག་པ་དང་། ད་འདྲ་མི་འདྲ་ཡོད་པ་ཡིན་ན་ཁ་ལག་དེ་རང་བཞིན་གྱི་འཕྲོ་བརླག་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་ཕོར་པ་དེ་ལ་ཡག་པོ་འདུག་ག་མི་འདུག་ང་ཚོས་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ད་ལྟའི་ང་རང་ནམ་ཞག་རྒྱུན་དུ་དཔེ་གལ་ཆེན་པོ་ང་རང་ངོས་ནས་དེ་མཐོང་གི་ཡོད། ཧ་ཅང་གལ་ཆེན་པོ་ཅིག་ང་རང་ངོས་ནས་མཐོང་གི་ཡོད། མི་བཟང་པོ་དང་མི་གཞི་བཟང་པོ་དེ། མི་བཟང་པོ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་ཡོད། མི་གཞི་བཟང་པོ་ཅིག་མེད་པ་ཡིན་ན་ཆོས་དེ་ག་འདྲ་བྱས་ནས་མི་བཟང་པོ་དེ་འདྲ་བསྡད་དགོས་རེད་ད། དེ་ང་ཚོའི་དཔེ་དྲི་བ་ཆེན་པོ་ཅིག་རེད་ཤག་ད། མི་གཞི་བཟང་པོ་དེ་དང་པོ་ལྷ་ཆོས་ལ་མ་གཏོགས་མི་ཆོས་ལ་བརྟེན་ནས་ཨ་ནི་ལྷ་ཆོས་དེ་རིམ་པས་བཞིན་དུ་ཡར་ཡོང་གི་འདུག་བ། མི་ཡི་ཆོས་ཀྱི་དྲི་མ་ཁོ་རང་བརླག་སོང་བ་ཡིན་ན། ཡ་རབས་བཟང་སྤྱོད་དེ་བརླག་སོང་བ་ཡིན་ན། དེའི་གི་ཐོག་ལ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཉམས་ལེན་བྱེད་ཀྱི་ཡོད་ཟེར་ཡ་དེ་ཚོའི་སྐོར་དེ་ཐེ་ཚོམ་འདྲ་ཅིག་ང་ཚོ་ལ་དཔེ་དྲི་བ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ཕྱོགས་ལ་ད་ལྟ་ཁམས་དང་ང་ཚོའི་བསྡད་སའི་ལུང་པ་ལ་དེ་འདྲ་ཡོད་རེད། ནམ་ཞག་རྒྱུན་དུ་ཆོས་པ་རེད་ཟེར་ཡོངས་གྲགས་ཟེར་ནས་སྐད་གྲགས་བྱས་ནས། ད་མི་སྐྱ་དང་སྔགས་པ་གི་བཟོ་འདྲ། ད་དེ་འདྲའི་མི་ཚང་གི་ཕ་རྒན་དེ་འདྲ་ནམ་ཞག་རྒྱུན་དུ་ཁོ་ཆོས་པ་རེད་ཟེར་མི་ཚང་མ་གི་ཚིག་རྒྱག་བསྡད་ས་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། དེ་འདྲ་ཡོད་དུས་ཙང་ནས་ད་ང་ཚོའི་སྟོན་ཁ་ལ་གཤིན་ཤ་ཟེར་ནས་སེམས་ཅན་བསད་དགོས་ར། བསད་ལི་སྐབས་སུ་ཕ་རྒན་དེ་གི་ཁ་འདོན་གཅིག་གི་གཅིག་གི་ལག་ལ་ཕྲེང་བ་སྒྲོན་གི་སྒྲོན་གི་ཟེར་ནས་སེམས་ཅན་དེ་བསད་གི་རེད་ད། ད་དེ་ཚོའི་སྐོར་ལ་ང་ཚོས་ཞིབ་ཕྲ་བའི་ཁོག་ནས་བསམ་བློ་བཏང་བ་ཡིན་ན། ད་ང་ཚོས་ཅིག་ཆོས་ཀྱི་ཐོག་ནས་ཡིན་པ་ཡིན་ན་ནི། འཇིག་རྟེན་གྱི་ཐོག་ནས་ཡིན་པ་ཡིན་ན་ནི། སྲོག་བཅད་ཟེར་ཡ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས། ཆོས་ཁྲིམས་མེད་ལུགས་ཀྱི་རྒྱལ་ཁབ་ཅིག་ལ་སོང་བ་ཡིན་ན་ཡང་། སྲོག་ཅིག་བཅད་པ་ཡིན་ན། ཁོ་མི་དེ་མི་དཔེ་ཐ་ཤལ་ཅིག་དང་ཨ་ནི་མི་ལ་སོགས་པ་དེ་འདྲའི་སྲོག་བཅད་པ་ཡིན་ན་ཁྲིམས་འགལ་ཡིན་དུས་ཙང་ནས་ཁོ་བཙོན་ཁང་ལ་འགྲོ་ཡག་གི་ནག་ཉེས་ཆེན་པོ་ཅིག་གི་གྲས་ལ་བགྲང་གི་ཡོད་ར། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་གྱི་ང་ཚོའི་ཡ་རབས་བཟང་སྤྱོད་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཡ། དེ་ཡིན་དུས་ཙང་ནས་ད་དེ་ཚོའི་སྐོར་ད་ངས་མང་པོ་ཞུས་བསྡད་པ་ཡིན་ན་མང་པོ་ཆགས་འགྲོ་ས་རེད། དེ་འདྲ་ཡིན་དུས་ཙང་ནས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཡ། རང་ཉིད་ཨ་ནི་རང་བློ་ལྐོག་ཏུ་མ་གྱུར་པ་ཡིན་དུས་ཙང་ནས། ང་རང་གི་མི་གཞི་དེ་ང་རང་གི་ཧ་གོ་ཡོད་རེད། དཔེར་ན་ངས་ཁྱེད་རང་ཚོ་གི་ངའི་ལུས་ཀྱི་ཀུན་སྤྱོད་དེ་དང་ངག་གི་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཁྱེད་རང་ཚོ་གི་གོ་ཡོད་རེད། མཐོང་གི་ཡོད་རེད་མ་གཏོགས། ངའི་སེམས་ལ་ཉི་མ་རེ་རེ་གི་ཉི་མ་རེ་རེ་དང་ལྷག་པར་དུ་ད་ལྟ་སྐད་ཅིག་མ་ལ་སེམས་ཀྱི་རྣམ་རྟོག་ག་རེ་སྐྱེས་བསྡད་ཀྱི་ཡོད་རེད། དགེ་མི་དགེ་གི་དེ་ཁྱེད་རང་ཚོ་དུས་ནམ་ཡང་མཐོང་ཤེས་ཀྱི་མ་རེད། དེ་སངས་རྒྱས་ཡིན་ན་མ་གཏོགས་ཧ་གོ་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་རང་གི་བློ་དེ་རང་ལ་ལྐོག་ཏུ་མ་གྱུར་པ་རེད། རང་གི་བློ་ཟེར་ན་རང་གི་སེམས་དེ་རང་གི་དུས་ནམ་ཡང་མི་ཤེས་ལས་ཐབས་ཤེས་ཡོད་མ་རེད། ད་དེ་ཁྱོད་རང་གིས་ཤེས་ཀྱི་རེད། གསལ་གསལ་ཏིང་ཏིང་ཤེས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ནམ་ཞག་རྒྱུན་དུ་ང་རང་ཚོའི་ལུས་ངག་ཡིད་གསུམ་དང་ལྷག་པར་དུ་སེམས་ལ་བརྟག་དཔྱད་བྱས་ནས། ད་ང་ག་བ་ལ་རེད་ཀྱང་ང་ག་བ་འདྲ་ལ་བསྡད་འདུག་ད་ལྟ་ངས་ག་རེ་བསམ་བློ་གཏོང་གི་འདུག་ང་ག་བ་ནས་སླེབས་བཞག་མ་འོངས་པ་ལ་ག་རེ་ཆགས་ཀྱི་འདུག་ད་ལྟ་ག་རེ་བྱེད་ཀྱི་འདུག་དེ་ཚོའི་སྐོར་ཡང་ནས་ཡང་ནས་ང་ཚོས་སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་གསུངས་ནས་སྤྱོད་འཇུག་ནང་ནས་དེ་འདྲ་གསུངས་པ། སེམས་སྲུང་རྒྱུ་དེ་ལས་ལྷག་ས་ཅིག་ཡོད་མ་རེད་ཟེར་དུས་ཙང་ནས་དེ་ཚོའི་སྐོར་ལ་ང་ཚོས་བསམ་བློ་བཏང་ནས་དེ་གི་ཐོག་ནས་ཆོས་ཕྱོགས་ལ་མ་སོང་ལ་སྔོན་ནས་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་སོ་སོས་ཞུ་དག་བཏང་ནས་དེ་ག་འདྲ་རེད་འདུག་ག་འདྲ་བྱེད་ཀྱི་འདུག་ག་འདྲ་སྐད་ཆ་བཤད་ཀྱི་འདུག་དེ་རིང་ཉི་མ་གཅིག་གི་ལས་ཀ་གི་ནང་ནས་ག་རེ་ག་རེ་བྱས་འདུག་དེ་ཚོའི་སྐོར་ང་ཚོས་ཡང་ནས་ཡང་ནས་ཞུ་དག་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ དེ་འདྲ་ཡིན་དུས་ཙ་ནས་ད་དེ་ཚོའི་སྐོར་ལ་ད་བསྟན་བཅོས་དེ་འདྲ་དཔེ་མང་པོ་ཡོད་བསྡད་པ་རེད། ད་ལྟ་ང་རང་ཚོ་ཅིག་ཡོངས་གྲགས་ཀྱི་བསྟན་བཅོས་དེ་འདྲ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་རྒྱུ་གི་བསྟན་བཅོས། ལུགས་ཀྱི་བསྟན་བཅོས། ཨ་ནི་ས་གཞི་སྐྱོང་བའི་རྒྱན་ཟེར་ཡ་འདྲ་དང་། ཨ་ནི་འཇུ་མི་ཕམ་གྱིས་མཛད་བཞག་ལས་ཡང་ལུགས་ཀྱི་བསྟན་བཅོས། ལྷ་དང་དཔལ་འདུལ་བའི་ནོར་བུ་ཟེར་ཡ་འདྲ་དང་། ཨ་ནི་ཆུ་ཤིང་གི་བསྟན་བཅོས་ཟེར་ཡ་འདྲ། ས་སྐྱའི་ལེགས་བཤད་ཟེར་ཡ་འདྲ། ཨ་ནི་འདྲ་མི་འདྲ་དེ་འདྲའི་བསྟན་བཅོས་མང་པོ་འདུག་བ། དེ་ཚོའི་སྐོར་དེ་ཁོ་ཆོས་ལ་མ་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་དེ་གཙོ་བོ་ལ་བཏོན་ནས་དེ་འདྲ་མང་པོ་ཅིག་གསུངས་ཡོད་དུས་ཙ་ནས་དེ་ཚོའི་སྐོར་ལ་ང་ཚོས་ཡང་སེ་ཡང་སེ་དོ་སྣང་བྱས་ནས་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་རང་ཚོ་ཡིན་གཅིག་བོད་པའི་བླ་མ་གྲྭ་པ་ཟེར་ན་འདྲ། ད་འདི་འདྲ་གི་མཐོ་རིམ་གྱི་བླ་མ་དེ་འདྲ་གི་མི་སྣ་གི་ནང་ན་མཚམས་མཚམས་ན་བླ་མ་ནི་བླ་ཆེན་ཡིན་བསྡད་པ་གང་ཞིག་ལ་ཡང་ཁ་ཤས་ལ་འདྲ་མི་འདྲ་ཅིག་སྤྱི་ཚོགས་ཀྱི་ནང་ན་ཨ་ནི་ཅིག་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། ཅིག་བརྡབ་སྐྱོན་དང་གནོད་སྐྱོན་དང་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཅིག་ལུས་ངག་གི་སྤྱོད་པ་དངོས་སུ་དེ་འདྲ་མཐོང་བསྡད་ཡ་མང་པོ་ཅིག་དང་། ཨ་ནི་ཁ་ཤས་ཡང་ཆོས་ལ་བརྟེན་ནས་ཨ་ནི་མངོན་གསལ་དོད་པོའི་ཐོག་ནས་ཆོས་ལ་འགལ་བསྡད་ལས་ཀྱི་ཚབས་ཆེན་གྱི་ལས་ཀ་དངོས་སུ་དེ་འདྲ་བྱུང་བསྡད་ཡ་དེ་འདྲ་མང་པོ་འདུག་བ། དེ་ཚོའི་སྐོར་དེ་གཙོ་བོ་དེ་ག་རེ་ཡིན་འདུག་ཟེར་ན། གང་ཟག་དེ་གི་རྒྱུད་ལ་རྨང་གཞི་ཁོ་རང་གི་ཡ་རབས་ཀྱི་བཟང་སྤྱོད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གི་རྒྱུད་ཡག་པོ་ཅིག་ཐུལ་མེད་ཡིན་དུས་ཙང་ནས། དེ་གི་ཐོག་ལ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དང་ཅི་བྱེད་དབུ་མ་དང་ད་འདྲ་མི་འདྲ་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་ག་ཚོད་སྤུངས་ན་ཡང་ཁོ་དེ་དེ་འདྲ་བསྡད་ཐུབ་ཀྱི་ཡོད་མ་རེད། ནམ་ཞིག་ཁོ་རང་གི་རང་མདོག་དེ་མར་སྟོན་ཡོང་གི་འདུག་བ། འོ་དེ་འདྲ་རེད་ཡ། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ང་ཚོས་ནམ་ཞག་རྒྱུན་དུ་དོ་སྣང་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཡ། ང་རང་གི་དེ་དྲན་གྱི་འདུག་ད་ལྟ་དེ་འཇུ་མི་ཕམ་གྱིས་མཛད་བཞག་ལས་ཀྱི་ལུགས་གཉིས་ཀྱི་བསྟན་བཅོས་ལྷ་དང་དཔལ་འདུལ་བའི་ནོར་བུ་ཟེར་ཡ་ཅིག་ཡོད་རེད། དེ་གི་ནང་དེ་ནས་མ་ར་ཕལ་ཆེར་དེ་འདྲ་ཅིག་གསུངས་ད། འཇིག་རྟེན་ཡ་རབས་སྤྱོད་པ་ཞིག་མེད་པ་དེ་ལ་ཆོས་ཀྱི་ཚུལ། ཡོད་པ་ནམ་ཡང་མི་སྲིད་དེ། རྩ་བ་མེད་པའི་སྡོང་བུ་དང་། ནོར་མེད་པ་ལ་ནོར་བུ་བཞིན། སྐྱེ་བོ་འདི་ཡི་གོ་རིམ་ནི། གཞན་གྱིས་ཟད་པ་ཅང་མེད་ཀྱང་། འཇིག་རྟེན་ཡ་རབས་སྤྱོད་པ་ནི། ཆུང་འབྲིང་ཆེན་པོའི་རིམ་བཞིན་ཟད། འདི་དག་ཐམས་ཅད་དེ་བདེ་ལ་དགའ། ཀུན་ཀྱང་རང་དོན་ཁོ་ན་གཉེར། ད་དེ་གཞུག་གུ་དེ་ནི་མ་ལ་རིམ་པས་བཞིན་དུ། དེ་འདྲ་ཅིག་མང་པོ་ཡོད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཀྱང་ཅིག་དང་པོ་ཆོས་པ་ཚད་ལྡན་ཅིག་ཆགས་དགོས་པ་ཡིན་ན་ང་རང་ཚོའི་མི་གཞི་དེ་ག་བ་ལ་འགྲོ་གི་འདུག་དང་པོ། མི་གཞི་དེ་ཡ་རབས་བཟང་སྤྱོད་དེ། དེ་ཡ་རབས་བཟང་སྤྱོད་དེ་ཉིད་ཀྱང་སོ་སོའི་ཁྱིམ་ཚང་གི་ནང་ནས་དཔེར་ན་ཕ་རྒན་ཅིག་ཡིན་ན་ཕ་རྒན་དེ་གི་ཕ་ཚད་ལྡན་ཅིག་གི་གོ་ཆོད་འདུག་ག་ནང་མི་དེ་ལ། མ་རྒན་ཅིག་ཡིན་ན་མ་རྒན་དེ་གི་ཨ་མ་ཚད་དང་ལྡན་པ་ཅིག་སྤུ་གུ་ཐམས་ཅད་ལ་གོ་ཆོད་འདུག་ག་གསོ་སྐྱོང་བྱས་འདུག་ག་ལྟ་སྐྱོང་བྱས་འདུག་ག་ཕ་ཚད་ལྡན་ཡིན་མིན་སྤུ་གུ་ལ་དྲིས། ཕ་ཚད་ལྡན་ཡིན་པའི་བུ་ལ་དྲིས། མ་ཚད་ལྡན་ཡིན་མིན་བུ་མོ་ལ་དྲིས། ཁོ་རྒྱུ་དང་འབྲས་བུ་འདྲ་ཅིག་ཁོ་རང་འགྲོ་གི་ཡོད་ར། དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ཅིག་ཡ་རབས་བཟང་སྤྱོད་འཇིག་རྟེན་གྱི་མི་ཆོས་མར་ད་མི་ཆོས་ཟེར་ཡ་དེ་ཁོ་ཁྱིམ་ཚང་ནང་ནས་འགོ་བཙུགས་གི་འདུག་བ། ཁྱིམ་ཚང་ནང་ནས་ཕ་ཚད་དང་ལྡན་པ་རེད། མི་ཡག་པོ་ཅིག་ཕ་ཚད་ལྡན། མི་དེ་ལ་ཡ་རབས་བཟང་སྤྱོད་ཆ་ཚང་ཚང་དེ་ལས་མི་ཅིག་ཡོད་པ་ཡིན་ན། དེའི་ཕ་ཚད་ལྡན་ཆགས་ཚར་དུས་ཁྱིམ་མཚེས། དེའི་གི་མཐའ་འཁོར་གྱི་ཉེ་འཁྲིས་ཀྱི་ནི་ཡུལ་མི། དེ་ནས་ཕར་སོང་བ་ཡིན་ན་སོ་སོའི་བསྡད་ས་གི་ནི་གྲོང་ཁྱེར། དེ་ནས་སོང་བ་ཡིན་ན་ཨ་ནི་སོ་སོའི་དེ་བསྡད་སའི་ས་གནས་ཀྱི་རྒྱལ་ཁབ། ཨ་ནི་རིམ་པས་བཞིན་དུ་ཨ་ནི་འཛམ་བུ་གླིང་ལ་ཤུགས་རྐྱེན་སླེབས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁ་ཤས་ཀྱིས་ཨ་ནི་ཁྱེད་ག་རེ་ཟེར་དགོས་རེད། ནང་ལ། སོ་སོའི་ནང་ལ་ཨ་ནི་འཐུས་ཤོར་ཟེར་ན་ཡང་འདྲ། ནང་གི་ཐོག་ནས་ཨ་ནི་ཁ་ཤས་དེ་འདྲ་གཏམ་དཔེ་ཡོད་རེད། ང་ཚོ་བོད་ལ། ནང་ལ་ཐུག་དུས་གཅིག་གཅིག་སྟག་འདྲ་སྟག་ཕྱི་ལ་ཐུག་དུས་ཝ་འདྲ་ཟེར་ཡ་འདྲ་ཅིག་ཡོད་བ། ད་དེ་འདྲ་ཅིག་བྱས་ནས་ཨ་ནི་དེ་འདྲ་གི་ཅིག་ལས་རྒྱུ་འབྲས་ལ་ཁྱད་བསད་བྱས་ནས་སོ་སོའི་ཐག་ཉེ་ས་ལ་བློ་ཁེལ་དེ་ལས་དྲིན་གྱིས་བསྐྱངས་དེ་ལས་བརྩེ་བས་བཀུར་དེ་ལས་དེ་ཚོའི་སྐོར་ལ་ལས་རྒྱུ་འབྲས་ལ་ཁྱད་གསོད་བྱས་ནས་ཨ་ནི་དེ་འདྲ་སོང་སོང་བ་ཡིན་ན། ཨ་ནི་དེ་ནས་ཕར་རྒྱ་བསྐྱེད་ནས་དེ་སྐས་ཐེམ་དང་པོ་ལ་བཞག་ནས་ཨ་ནི་སྐས་ཐེམ་གཉིས་པ་ལ་འགྲོ་དགོས་པ་ཡིན་ན་ཁྱོད་རང་གི་ནང་མི་དེ་མགོ་དང་པོ་ལ་བཞག་ནས་དེ་ནས་ཡར་རྒྱས་འགྲོ་དགོས་རེད། ཡར་རྒྱས་འགྲོ་ས་གི་གཞི་དེ་ཁྱོད་རང་ཡར་འགྲོ་དགོས་པ་ཡིན་ན་ནང་མི་ནས་འགོ་བཙུགས་ནས་ཨ་ནི་ཁྱོད་རང་གི་ཉེ་འཁོར་གྱི་ཁྱིམ་མཚེས། ཨ་ནི་ཁྱོད་རང་གི་བསྡད་བཞག་ས་གི་ལུང་པ་གི་མི། ཨ་ནི་ཁྱོད་རང་གི་བསྡད་བཞག་ས་གི་ད་དེ་གྲོང་ཁྱེར་དེ་ནས་ཕར་འགྲོ་དགོས་ར། དེ་འདྲ་ཡིན་དུས་ཙང་ནས་དང་པོ་ང་རང་ཚོ་ཞུ་དག་བཏང་ཡ་དེ་སོ་སོའི་ནང་མི་སོ་སོ་གི་ངོས་ནས་ཨ་ནི་ག་འདྲ་བྱེད་ཀྱི་འདུག་སོ་སོ་ལ་བདག་སྐྱོང་ག་འདྲ་བྱེད་ཀྱི་འདུག་དེ་ནང་བཞིན་ཨ་ནི་སོ་སོའི་ལུས་ངག་ཡིད་གསུམ་ལ་བདག་སྐྱོང་ག་འདྲ་བྱེད་ཀྱི་འདུག་ཨ་ནི་དེའི་བརྒྱུད་ནས་ཨ་ནི་སོ་སོའི་ཅིག་ཡ་རབས་སྤྱོད་བཟང་ལ་སོགས་པ་དེ་ཉི་མ་རེ་རེ་བཞིན་དུ་ཡར་རྒྱས་ག་འདྲ་བཏང་གི་འདུག་འཐུས་ཤོར་ག་འདྲ་ཞིག་འགྲོ་གི་འདུག་དེའི་ཅིག་ཡར་རྒྱས་བཏང་ཡ་ལ་ཡ་རབས་བཟང་སྤྱོད་དེ་སོ་སོའི་ནང་གི་མི་ཚང་དེ་ལ་དང་པོ་བེད་སྤྱོད་བཏང་ནས། ཨ་ནི་རིམ་པས་བཞིན་དུ་ཕར་དེ་འདྲ་ཞིག་རྒྱ་སྐྱེད་ནས། དེ་འདྲ་ཞིག་ཕར་འགྲོ་ཡ་རེད་འདུག་བ། དེ་འདྲ་ཞིག་འགྲོ་ནས་ཨ་ནི་གཞུག་མ་མི་ཚད་དང་ལྡན་པ་ཅིག་ཆགས་ཚར་བ་ཡིན་ན་ཨ་ནི་ཆོས་ཟེར་ཡ་དེ་རང་བཞིན་དེ་དེ་ན་སླེབས་ཀྱི་ཡོད་རེད། ད་ངས་དཔེ་མཚོན་ཅིག་ཞུ་གོ། དཔེར་ན་རྗེ་བཙུན་མི་ལ་རས་པ། དང་པོའི་སྐབས་སུ་རྗེ་བཙུན་མི་ལ་རས་པ། ད་མི་ཚང་དེ་བཟང་པོ་ཅིག་གི་ཕ་བཟང་པོ་གི་བུ་ཅིག་ལ་སྐྱེས་རེད་བ། མ་གཏོགས་ཁོ་རང་དང་པོ་ཉིད་ནས་ཅིག་དགེ་སེམས་ཡོད་མཁན་དང་། སྤུ་གུ་ཡིད་དུ་འོང་བ་ཅིག་ཐོས་པ་དགའ་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་མ་གཏོགས་ཅིག་དེ་འདྲ་ཅིག་ཤེས་མི་འདུག་བ། ཁོ་ཏོག་ཙམ་མི་རྩུབ་པོ་འདྲ་ཅིག་ད་དེ་འདྲ་རེད་འདུག་ད་ཁོ་རྨང་གཞི་ཁོ་ལ་ག་རེ་འདུག་ཟེར་དུས་ཙང་ནས་ཁོ་རང་ལ་དཔེ་མ་སྲིད་མི་གཞི་ཡག་པོ་ཅིག་ད། མི་དེ་ལ་དཔེ་མ་སྲིད་མི་གཞི་ཡག་པོ་མི་གཞི་བརྟན་པོ། ཨ་ནི་མི་གཞི་བརྟན་པོ་དེ་ལ་ཡང་མི་གཞི་དེ་དཔེ་མ་སྲིད་མི་མཁྲེགས་པོ་དགོས་འདུག་ད། ལམ་སང་འགྱུར་ཆོག་ཆོག་དང་ཅིག་དཀའ་ལས་ཁག་ན་ལམ་སང་བཞག་ཆོག་ཆོག་དང་། དཀའ་ངལ་འཕྲད་ཡོང་དུས་ནི་ལམ་སང་གཡུག་ཆོག་ཆོག་དེ་འདྲ་མ་ཡིན་པ་ཁོ་དཀའ་ངལ་ལ་གདོང་ལེན་བྱེད་ཐུབ་མཁན། ད་ང་ཚོའི་ཁམས་པ་གི་ཟེར་ན་མི་རུས་ཅན་ཟེར་གི་རེད། ལྕགས་འདྲ་ལ་མ་སོང་ན་རུས་ཅན། དང་པོ་དེ་འདྲ་ཅིག་དགོས་འདུག་བ། དེ་འདྲ་ཡོད་དུས་ཙང་ནས་ཨ་ནི་ཨ་མ་དེ་གིས་མཐུ་བསླབ་ལ་བཏང་རེད་བ། མཐུ་བསླབ་ལ་བཏང་ཡོང་དུས། ཨ་ནི་ཡུལ་མི་ཐམས་ཅད་ཀྱིས་ཨ་མ་ལ་ལབ་ནས་ད་ཁྱོད་རང་སྤུ་གུ་དེ་ལོ་ཆུང་ཆུང་རེད་བ། ད་ཁོས་མཐུ་ཕལ་ཆེར་བསླབ་གི་མ་རེད། ཁོ་རྩེད་མོ་འདྲ་ལ་མགོ་སྐོར་གཡེང་བསྡད་ཀྱི་རེད། ད་དེ་གི་མཐུ་བསླབ་གི་མ་རེད། ཡིད་ཆེས་བྱས་ཡོད་མ་རེད། མི་ལ་རས་པ་སྐབས་དེ་དུས་སྤུ་གུ་ཆུང་ཆུང་རེད་བ། ཨ་ནི་ཨ་མ་དེ་གིས་དེ་ལན་དེ་བརྒྱབ་རེད། ངའི་སྤུ་གུ་དེ་ལ་དཔེ་མ་སྲིད་མི་གཞི་ཡག་པོ་ཅིག་ཡོད། མི་གཞི་ད་ག་རེ་ཟེར་མི་གཞི་མཁྲེགས་པོ། མཁྲེགས་པོ་ནང་ནས་ཡག་པོ་དེ་འདྲ་བཟང་པོ། ཁོ་ག་རེ་ཡིན་ན་ཡང་ཁོ་དམ་བཅའ་ཟེར་ཡིན་དུས་དམ་བཅའི་སྒང་ལ་བརྟན་པོ་ཞིག་བསྡད་ཐུབ་མཁན། ཨ་ནི་དེ་སྒང་ལ་མི་བུ་ཡ་རབས་ཅིག་ཡོད་ཟེར། དེ་སྒང་ལ་མི་ད་ག་རེ་ཟེར་དགོས་རེད། ད་མི་མཁྲེགས་པོ་དེ་འདྲ་ཅིག་ཡོད་ཟེར། ཨ་ནི་དེ་སྒང་ལ་ང་ལ་ཁ་ལ་བརྩི་མཁན་ཅིག་ཡོད་རེད་ཟེར། ཨ་མ་ལ་བརྩེ་བ་ཡོད་མཁན་ཅིག་ཡོད་རེད་ཟེར། དེ་གསུམ་ཡོད་ཚར་ལས་རྗེས་ལ་གང་ཟག་དེ་གིས་ཆོས་བྱས་ན་ཡང་འདྲ། གང་ཟག་དེ་གིས་སྡིག་པ་བྱས་ན་ཡང་འདྲ། ག་རེ་བྱས་ན་ཡང་འགྲུབ་གི་རེད་ཟེར། ཨ་ནི་སེམས་ཁྲལ་བྱེད་དགོས་མ་རེད། ཡུལ་མི་དེ་ལ་ཨ་མ་དེ་གིས་དེ་ཕར་ལན་བརྒྱབ་འདུག་བ། ཨ་ནི་གཞུག་མ་ཏག་ཏག་བཟོས་རེད། ཨ་ནི་རྗེ་བཙུན་མི་ལ་རས་པ་གི་ཨ་མ་གིས་ད་ཨ་མ་ལ་དེ་འདྲའི་བརྩེ་བ་ཡོད་ན། ཁོ་རང་གི་ནང་མི་དེ་ལ་དཔེ་བརྩེ་བ་ཆེན་པོ། དེ་ནང་ནས་ཨ་མ་ལ་དཔེ་བརྩེ་བ་ཆེན་པོ་རེད་བ། ཨ་ཁུ་དང་ཨ་ནེ་གཉིས་ཀྱིས་སྡུག་པོ་དེ་འདྲ་ཞིག་བཏང་བ། ཨ་མ་དེ་གིས་དཀའ་ངལ་མ་བཟོད་ན། ཨ་མ་དེ་གིས་ཁོ་རང་ད་ཁོ་རང་གི་སྲིང་མོ་དེ་ལ་མཛེས་བྱེད་ཟེར་གི་རེད། ཁོ་རང་མིང་སྲིང་གཉིས་དང་ཁོ་མ་བུ་གསུམ་ལ་སྡུག་པོ་དེ་འདྲ་ཅིག་མྱངས་ཡོད་པ་དེ་ཁོ་རང་གིས་ཧ་གོ་ནས། ད་དེ་མི་དཔེ་མ་སྲིད་མཁྲེགས་པོ་རེད་བ། མི་ཡག་པོ་རེད་བ་ད། ཨ་མ་ལ་བརྩེ་བ་ཡོད་པ། མི་གཞི་ཡག་པོ་ཡོད་པ། མི་བརྟན་པོ་ཡིན་དུས་ཙང་ནས་ཨ་ནི་ལམ་སང་མཐུ་བསླབས་ནས་ཨ་ནི་མཐུ་ཡི་རྟགས་ཐོབ་རེད། མཐུ་ཡི་རྟགས་ཐོབ་ནས། ད་དེའི་སྐབས་སུ་མི་གཞི་ཡག་པོ་དེ་ག་རེའི་ཕྱོགས་ལ་བེད་སྤྱོད་བཏང་རེད། སྡིག་པའི་ཕྱོགས་ལ་བེད་སྤྱོད་བཏང་དུས་མི་རྟ་35་ཉི་མ་གཅིག་ལ་བསད་རེད། སྤུ་གུ་ཆུང་ཆུང་གཅིག་གིས། ད་ཆོས་སེམས་བརྟན་པོ་གཅིག་བློ་ཁོག་ཆེན་པོ་གཅིག་དེ་འདྲ་གཅིག་མེད་པ་ཡིན་ན་དེ་ཡོང་སྲིད་གི་མ་རེད་བ། ཡོང་གི་མ་རེད་བ། ཁོ་རང་མཉམ་དུ་མཐུ་སློབ་ལ་འགྲོ་མཁན་སྤུ་གུ་དྲུག་འདུག་བ། སྤུ་གུ་ལྔ་དྲུག་ཅིག་འདུག་བ། སྤུ་གུ་ལྔ་དྲུག་གི་ནང་ནས་སྤུ་གུ་ཁ་ཤས་ཅིག་གིས་མཐུ་ཏོག་ཙམ་བསླབས་ཚར་དུས། འོ་ད་དེ་གི་འགྲིག་སོང་ཟེར་ནས་ཨ་ནི་ཚིམ་ནས་ཨ་ནི་མར་ལོག་སོང་ས་ལོ་རྒྱུས་དེ་འདྲ་རྣམ་ཐར་ནང་ན་ཡོད་ར། ཁོ་རང་གིས་དེ་ཙམ་གྱིས་མ་ཚིམ་ནས། མཐུ་རྟགས་ཟིན་པ་ཅིག་ངས་མ་བསླབ་བར་དུ་ངས་བསྡད་གི་མིན་ཟེར། ཨ་མའི་ཁ་ཆེམས་བཞག་ཡོད་རེད། ཨ་མ་གིས་ད་ཁྱོད་རང་མཐུ་རྟགས་མ་ཟིན་ནས་མར་སླེབས་པ་ཡིན་ན། ཨ་ནི་ང་ཨ་མ་ཁྱོད་རང་ཨ་མ་ཨ་ནི་ང་གིས་ཁྱོད་རང་གི་མདུན་ན་ཨ་ནི་རང་ཤི་རྒྱག་ནས། ང་ཤི་གི་ཡིན་ཟེར་ནས་དེ་འདྲའི་ཁ་ཆེམས་བཞག་ཡོད་ར། དེ་ཚོའི་སྐོར་སེམས་ལ་བཞག་ནས། ད་ཨ་མ་ལ་དེ་འདྲའི་བརྩེ་བ་ཡོད་རེད་ད། ཨ་མས་སྡིག་པ་གྱིས་ཟེར་དུས་ཙང་ནས་ཁོ་རང་མིག་བཙུམ་ནས་མཆོང་རྐྱང་ཟེར་ནས་ཨ་ནི་སྡིག་པ་ཟེར། ཨ་ནི་དེ་འདྲ་ཟེར་ཡིན་དུས་ཙང་ནས་དེའི་ད་ག་རེ་ཟེར་དགོས་རེད། ཅིག་ཡ་རབས་བཟང་སྤྱོད་ཟེར་ན་ཡང་འདྲ། ད་ངོ་བོ་སྡིག་པ་ལ་ཆགས་སོང་ནས་མ་གཏོགས་ཨ་མ་ཁ་ལ་ཉན་རེད། མི་གཞི་བརྟན་པོ་རེད། གྱིས་ཟེར་ལེ་དེ་ཚང་མ་བྱས་རེད་བ། ད་དེ་ག་ལ་བེད་སྤྱོད་བཏང་ནས་སྡིག་པ་ལ་བེད་སྤྱོད་བཏང་དུས་སྟབས་མ་ལེགས་པ་ཅིག་ལ་ད་ངོ་བོ་ ད་ཁ་སང་འབྲས་བུ་དེ་སྡིག་པ་ལ་ཆགས་སོང་རེད་ད། ཁོ་རང་གི་བསམ་དུས་ཨ་མ་གི་ཁ་ལ་ཉན་ནས་ད་ང་ལ་སྡུག་པོ་བཏང་སོང་བསམ་ནས་སྤུ་གུ་ཆུང་ཆུང་ཅིག་གིས་མཐུ་བཏབ་དུས་མི་ད་35་ཉི་མ་གཅིག་ལ་བསད་བཞག་རེད་བ། ད་གཞུག་མ་དེ་མི་གཞི་དེ་ག་རང་གི་ཐོག་ལ་སླེབས་རེད། ཡང་མི་གཞི་དེ་ག་རང་གི་ཐོག་ལ་སླེབས་ནས་ད་འགྱོད་པ་ཆེན་པོ་ཅིག་སྐྱེས་ཡིན་དུས། ད་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་ངས་དཔེ་མ་སྲིད་ངའི་མ་བུ་གཉིས་ཀྱིས་དཔེ་ནོར་འཁྲུལ་ཆེན་པོ་ཅིག་བཟོས་བཞག་འདུག་ཨ་མ་དེ་ཁ་ལ་ང་གིས་ཉན་ནས། ཨ་མ་དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། བུ་ཨ་མའི་ཁ་ལ་ཉན། བུ་ཨ་མའི་རྗེས་སུ་འབྲང་། ཨ་མ་སེམས་ཀྱི་རྗེས་སུ་འབྲང་། སེམས་ཉོན་མོངས་ཀྱི་རྗེས་སུ་འབྲང་ཟེར་ཡ་དེ་ཆགས་རེད་ད། བུ་ཨ་མའི་རྗེས་སུ་འབྲང་། ཨ་མ་སེམས་ཀྱི་རྗེས་སུ་འབྲང་། སེམས་ལ་ཡིད་ཆེས་བྱས་ན་ཨ་མ་སེམས་ཀྱི་རྗེས་སུ་འབྲང་། སེམས་དེ་ཉོན་མོངས་ཀྱིས་ཁྲིད་སོང་དུས་ཙ་ནས་ད་མགོ་ལོག་བརྩིས་སོང་ཨ་ཁོ་རང་མ་བུ་གཉིས། ད་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ཨ་མ་དེ་ལ་ཨ་ནི་ཁོ་རང་གི་སྙིང་རྗེ་སྐྱེས། ཁོ་རང་ལ་ཡང་ཨ་ནི་དཔེ་འགྱོད་པ་ཆེན་པོ་སྐྱེས་ནས་ད་ངའི་མ་བུ་གཉིས་ལས་སྡུག་ས་ཅིག་ད་ས་སྟེང་འདི་ལ་སྡིག་པ་ཆེན་པོ་བསགས་མཁན་མི་འདུག་བསམ་ནས་ཨ་ནི་འགྱོད་པ་ཆེན་པོ་ཅིག་སྐྱེས་ཡིན་དུས། ད་གིན་ཡང་མི་གཞི་དེ་མི་གཞི་བཟང་པོ། མི་གཞི་མཁྲེགས་པོ། མི་གཞི་ངན་པ། ཡ་རབས་བཟང་སྤྱོད་དང་ལྡན་པའི་མི་གཞི་ཅིག་ཡོད་རེད་ད། དེ་མི་གཞི་དེ་ཡང་ཁུར་ནས་ཁོ་གིས་ཨ་ནི་མི་ལ་རས་པ་གིས་ཨ་ནི་མར་པ་ལོ་ཙཱ་བསྟེན་རེད་བ། མར་པ་ལོ་ཙཱ་བསྟེན་ནི་སྐབས་སུ་ཨ་ནི་མི་ལ་རས་པ་གིས་ག་རེ་ཞུས་རེད། དང་པོ་ཉིད་ནས་ཁོ་རང་ང་གཙང་ལ་སྟོད་ནས་ཡོང་བའི་ཨ་ནི་མི་སྡིག་རྒན་ཅིག་ཡིན། མི་དེ་འདྲ་མང་པོ་བསད་བཞག་སྡིག་རྒན་ཅིག་ཡིན། དང་པོ་ཉིད་ནས་ཁོ་རང་ངོ་ཚ་མེད་པའི་ཐོག་ནས། ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ལས་ཀྱི་ཆོས་ཅིག་བཤད་རོགས་གྱིས་ཟེར། སྡིག་པ་དག་རྒྱུ་དང་ཕར་བཞག་སྟེ་ང་ཚོ་ཡིན་ན་ད་ང་སྡིག་པ་བསགས་དག་ཚར་ན་འགྲིག་ས་རེད། ང་དེ་དམྱལ་བ་ལ་འགྲོ་མ་དགོས་ཟེར་ཡིན་ན་འགྲིག་ས་རེད་དྲན་གྱི་ཡོད་ར། ད་མི་དེ་ལ་ག་འདྲ་སྤོབས་པ་ཡོད་རེད། ད་ག་རེ་ཟེར་རེད། ག་རེ་ཡར་ཞུས་རེད། མི་ལ་རས་པ་མར་པ་ལོ་ཙཱ་ལ། མི་ད་35་བསད་བཞག་ལས་སྡིག་པ་དག་པ་དང་མ་ཟད་པ། སྡིག་པ་དག་ཚར་ལས་རྗེས་སུ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲོ་དགོས་ཟེར་ཏེ་ཧམ་པ་དེ་འདྲ་བཤད་ད། མར་པ་ལོ་ཙཱ་དེ་གོ་བ་དང་མཉམ་དུ་ཧ་ལས་རེད་ད། སློབ་མ་དེ་འདྲ་མང་པོ་ཅིག་ང་ལ་ཡོང་ཉེན་འོང་སྟེ། སྤུ་གུ་འདི་གི་མི་འདི་གི་བཤད་པ་ནང་བཞིན་ང་ལ་བཤད་ཉེན་སུ་གང་མེད་ཟེར། གསང་སྔགས་ཀྱི་སྣོད་དང་ལྡན་པའི་སློབ་མ་ཅིག་དགོས་ན་ཆོས་སེམས་འདི་འདྲ་ཅིག་སྙིང་སྟོབས་འདི་འདྲ་ཅིག་དེ་འདྲ་ཅན་ཅིག་མི་ཅིག་དགོས་རེད་ཟེར། དེ་འདྲ་ཡིན་པ་ཡིན་ན་ངའི་ཆོས་དེ་གི་རྩ་བ་ཉིད་ནས་བསླུ་གི་མ་རེད་ཟེར། ཕ་གིའི་མར་པ་ལོ་ཙཱ་ཆོས་དེ་གི་དུས་ནམ་ཡང་བསླུ་གི་མ་རེད་ཟེར། གང་ཡིན་ཟེར་ན། ང་རྒྱ་གར་ལ་ཐེངས་མ་མང་པོ་ལ་སོང་ནས་པཎྜི་ཏ་མང་པོ་ཅིག་གི་ཞབས་ལ་གཏུགས་ནས་མཁའ་འགྲོའི་སྙིང་ཁྲག་དངོས་གནས་དྲང་གནས་ཀྱི་དམ་སེལ་གྱི་གཡའ་ཡིས་མ་གོས་པ་བརྒྱུད་པའི་བར་མ་ཆད་པ་མཁའ་འགྲོའི་སྙིང་ཁྲག་དེ་འདྲ་ཅིག་ང་ལ་གདམས་ངག་གི་ཆོས་བསམ་གྱིས་མི་ཁྱབ་པའོ་ཟེར། ཁོ་རང་གིས་ཉམས་སུ་ལེན་ཐུབ་པ་ཡིན་ན་ཚེ་གཅིག་ལུས་གཅིག་ཏུ་མ་དགོས་པ་ནི། ཞོགས་ཀ་བསྒོམ་ན་ཞོགས་ཀ་སངས་རྒྱས། དགོང་དག་བསྒོམ་ན་དགོང་དག་སངས་རྒྱས། སྐལ་ལྡན་ལས་འཕྲོ་ཅན་རྣམས་སྒོམ་མི་དགོས་པར་ཐོས་པ་ཙམ་གྱིས་གྲོལ་ལུགས་ཀྱི་ང་ལ་ཆོས་ཡོད་རེད་ཟེར་ད། སློབ་མ་ཚད་ལྡན་ཅིག་ཡོད་ན། ཨ་ནི་མར་པ་ལོ་ཙཱ་ལ་ཡང་དེ་འདྲ་སྤོབས་པ་སྐྱེས་རེད་ད། ཨ་ནི་བླ་མ་དང་སློབ་མ་གཉིས་འདྲ་འདྲ་ཐུག་དུས་ཨ་ནི་མི་ལ་རས་པ་གིས་གསུངས་པ་ནང་བཞིན་མར་པ་ལོ་ཙཱས་ཨ་ནི་ད་སྡུག་པོ་སྣ་དགུ་བཏང་ནས་ད་ཁྱེད་རང་ཚོ་ལྟ་ད། སྐབས་དེ་དུས་མར་པ་མི་ལ་རས་པ་ལ་ག་འདྲ་མི་གཞི་བརྟན་པོ། ག་ཚད་ད་དེ་འདྲ་ཟེར་ནས་དཀའ་སྤྱད་འབད་བརྩོན་བྱས་ནས་ད་ཁང་པ་དེ་འདྲ་མང་པོ་ཅིག་རྒྱག་ཅིག་ཨ་ནི་སྡུག་པོ་བཏང་མཐོང་ཚུལ་ལ་དཔེ་མ་སྲིད་སྡུག་པོ་བཏང་གི་ཡོད་རེད་ད། སློབ་མ་གཞན་པ་ལ་ཆོས་བཤད་བསྡད་ལས་སྐབས་སུ་མི་ལ་རས་པ་རྩ་བ་ཉིད་ནས་ཆོས་ཁྲིད་ལ་ཡོང་བཅུག་གི་ཡོད་མ་རེད། ག་ཚོད་ཡོང་བ་ཡིན་ན་རྒྱག་རྡུང་འདྲ་མི་འདྲ་ཟེར་ནས་དེ་འདྲ་ཟེར་ནས་སྡུག་པོ་སྣ་དགུ་བཏང་རེད་བ། ད་དེའི་སྐབས་སུ་མི་གཞི་དེ་ཡག་པོ་ཡོད་སོང་ཙང་མི་དེ་བརྟན་པོ་ཡིན་སོང་ཙང་དེ་ཙང་ནི་སེམས་ལ་རྩ་བ་ཉིད་ནས་འགྱུར་བ་མི་འདུག་བ། དད་པ་རྩ་བ་ཉིད་ནས་ལོག་གི་མི་འདུག་བ། ད་དེའི་མི་གཞི་གཅིག་པ་དེ་ཁུར་ཡོང་ནས་དམ་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་བེད་སྤྱོད་བཏང་དུས་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་སོང་བ་རེད་ད། ད་ང་རང་ཚོས་གཅིག་དཔེ་མཚོན་བཞག་ས་བོད་གངས་ཅན་ལྗོངས་ན་མི་ལ་རས་པ་ཟེར་ནས་ད་ལྟ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་སོང་ནི་གི་ད་གྲུབ་ཐོབ་ཆེན་པོ་ད་དེ་ཆགས་རེད། དེ་ག་རེའི་སྟེང་ནས་ཡོང་གི་རེད་ཟེར་དུས་མི་གཞི་གི་སྟེང་ནས་ཡོང་གི་ཡོད་རེད་ད། ཁོ་རང་མི་གཞི་དེ་ཡག་པོ་ཡིན་པ། མི་གཞི་དེ་བརྟན་པོ་ཡིན་པ། མི་གཞི་དེ་ཡ་རབས་ཡིན་པ། མི་གཞི་དེ་བཟང་པོ་ཡིན་པ། དེ་ག་ལ་མི་གཞི་དེ་དཔེ་མ་སྲིད་མཁྲེགས་པོ་ཡིན་པ། མི་མཁྲེགས་པོ་དགོས་རེད་ད། མཁྲེགས་པོ་དགོས་ཟེར་དུས་ཙ་ནས་ཅིག་རང་ལྟ་མཆོག་འཛིན་ཟེར་ནས་ཡང་ཉོན་མོངས་ཀྱི་རྗེས་སུ་སོང་ནས། ཨོ་མི་ག་ཚད་བཤད་ན་ཨོ་ང་དེ་ཡིན་ཟེར་གླེན་པའི་ཕ་རོལ་མཛུབ་ཚུགས་ཟེར་ནས་དེའི་རང་ལྟ་མཆོག་འཛིན་གྱི་མཁྲེགས་པོ་དེ་ལ་བཤད་ཀྱི་ཡོད་མ་རེད། དཀའ་ཚེགས་སྡུག་ཚེགས་ག་རེ་མྱངས་འོང་ན་ཡང་ལུས་ངག་ཡིད་གསུམ་གྱི་ཐོག་ལ་མྱངས་ཐུབ་མཁན་ཅིག་ཁོ་རང་། དེའི་དཀའ་ཚེགས་སྡུག་ཚེགས་མྱངས་ནས་སྐབས་སུ་དུས་ནམ་ཡང་བློས་མི་གཏོང་མཁན་ཅིག་དེ་འདྲ་དགོས་རེད་ད། དཔེར་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་རིམ་པས་བཞིན་དུ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གི་རྣམ་ཐར་དང་ལོ་རྒྱུས་ལ་ལྟོས་དང་། དཔེ་མ་སྲིད་མི་མཁྲེགས་པོ་རྐྱང་རྐྱང་རེད་འདུག་བ། མི་མཁྲེགས་པོ་དེ་འདྲ་ཅིག་མེད་པ་ཡིན་ན། ཨེ་ནི་ཅིག་བྲག་ཕུག་དང་ལུང་སྟོང་དང་དེ་འདྲ་ཅིག་ལ་ཁོ་གྱོང་ལྟོ་གོས་གཏམ་གསུམ་ལ་བརྟེན་ནས་སུ་བསྡད་ཐུབ་ཀྱི་རེད། བསྡད་ཀྱི་མ་རེད་བ། ལམ་སང་ན་ཆོག་ཆོག་ཚ་ཆོག་ཆོག་ཨ་ནི་བློས་བཏང་ཆོག་ཆོག་དེ་འདྲ་ཡིན་ན། དེ་འདྲ་ཡིན་དུས་ཙང་ནས་གནད་ཆེ་ཡ་དེ་ང་ཚོའི་མི་ཡི་རྒྱུད་ལ་ག་རེ་ཡིན་འདུག་ཟེར་ན་མི་གཞི་དེ། མི་གཞི་ཡ་རབས་ཡིན་པ། ད་ཡ་རབས་ཡོང་སྟངས་དེ་ལ་མང་པོ་ཡོད་རེད་བ། ཨ་ནི་མི་གཞི་བཟང་རྒྱུ་མི་གཞི་ཡ་རབས་ཡོད་པ། དེའི་ཐད་ལ་མི་དེ་ལ་ཏོག་ཙམ་མཁྲེགས་པོ་ཡོད་པ། སོ་སོའི་ལྟ་བ་དེ་ལ། ཡང་ཁ་ཤས་མཁྲེགས་ཟེར་དུས་ཙང་ནས་གོང་དུ་ཞུས་པ་ནང་བཞིན་རང་ལྟ་མཆོག་འཛིན་ཟེར་ནས་ང་དེ་ལས་མ་གཏོགས་སུ་གང་ཁས་ལེན་གི་མིན་ཟེར་ཡ་དེ་འདྲ་མ་ཡིན་པ། ཡང་ཚུར་ཅིག་ཚུར་ལ་སླེབས་དུས་ཙང་ནས་ཁོ་རང་ད་གང་ལྟར་ཀྱང་ང་རང་གི་བཟང་ཕྱོགས་ཡིན་ན་འདྲ་ངན་ཕྱོགས་འདྲ་ག་རེ་མདུན་ལམ་འོང་ན་དེ་དུས་ནམ་ཡང་བློས་མི་གཏོང་མཁན་དེ་འདྲ་ཅིག་དགོས་ས་རེད། དེ་འདྲ་ཡིན་དུས་ཙང་ནས་དེ་གི་ཐོག་ལ་ཨེ་ནི་ད་དེ་ལ་མི་ཆོས་ཟེར་གི་ཡོད་ར། དེའི་ཐོག་ལ་ཨེ་ནི་ང་རང་ཚོས་ད་ཅིག་མི་ལ་དེ་འདྲ་ཅིག་ཡོད་སོང་བ་ཡིན་ན་སྲོག་བཅད་པ་དང་མ་བྱིན་པ་ལེན་པ་དང་དེ་ག་ཞིག་སྐྱག་རྫུན་བཤད་པ་ལ་སོགས་པ་དེ་ཟེར་གི་མ་རེད་བ། མི་བཟང་པོ་ཅིག་ཡིན་ན་ཁོ་སྐྱེས་བུ་ཁ་ན་མ་ཐོ་བ་གི་སྐྱེས་པ་བཀྱག་དགོས་མ་རེད། འོ་དེ་རང་ཅིག་བྱེད་ཆོག་གི་མ་རེད་ད་ཟེར་ནས། སྐྱེས་པ་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ། ཁོ་རང་བཞིན་གྱི་དེ་སྡིག་པ་རེད་བསམ་པ་གི་བསམ་བློའི་ཀུན་སློང་ཁོ་འདི་མི་ཡག་པོ་དེ་ག་ཧ་གོ་རེད་བ། དེ་འདྲ་ཡིན་དུས་ཙང་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རང་བཞིན་གྱི་ཁོ་རང་གི་རྒྱན་ལ་ཆགས་རེད་ད། སྲོག་བཅད་པ་མ་བྱིན་པ་ལེན་པ་རྐུ་མ་རྒྱག་གི་ཡོད་ར། མ་བྱིན་པ་ལེན་ཟེར་ན་རྐུ་མ་རྒྱག་པ་རེད། སྲོག་བཅད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་གསུམ་དང་། ཨ་ནི་ལོག་གཡེམ། ད་མི་ཚངས་པ་སྤྱོད་ཟེར་ན་ལོག་གཡེམ་དེ་རེད་བ། རང་ལ་ཆུང་མ་ཡོད་བཞིན་དུ་ཆུང་མ། དེ་འདྲ་ཅིག་ཟེར་བ་ཡིན་ན་མི་དེ་དཔེ་མ་སྲིད་མ་རབས་ཅིག་རེད་བ་ད། མི་ཚང་གཅིག་གི་ཕ་རྒན་གཅིག་ལ་སོ་སོ་ལ་སྐྱེ་དམན་གཅིག་ཡོད་བཞིན་དུ་ཨ་ནི་གཞན་གྱི་ཆུང་མ་ལ་འདྲ་མི་འདྲ་བྱས་པ་ཡིན་ན་ད་དེ་དངོས་གནས་དྲང་གནས་དཔེ་མ་སྲིད་ཞབས་འདྲེན། དཔེ་མ་སྲིད་མི་དེ་དཔེ་ཐ་ཆད་དེ་འདྲ་ཅིག་ལ་བརྩི་ཡོད་ར་ད། དེ་ང་ཚོས་ཤེས་བཞིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ང་ཚོས་ཅིག་ཞི་དུས་སྐབས་སུ་ཆོས་ཟེར་དུས་ཙང་ནས་ཅིག་མཐོན་པོ་འདྲ་ཅིག་ལ་ཡ། དེ་ཡང་ང་ཚོའི་བོད་པའི་ལུགས་སྲོལ་གྱི་ཆོས་དེ་ལ། ཐེག་པ་དམན་འཛེག་གི་ཐོག་ནས་རིམ་པས་བཞིན་དུ་མ་སྐྱེས་ནས་ཉན་ཐོས་སྡེ་པའི་ཐེག་པ་ནས། ད་ང་རང་ཚོ་ཡིན་ན་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་པོ་སྐྱེས་བུ་ཆེན་པོ་ཨ་ནི་རིམ་པས་བཞིན་དུ་ཡར་སོང་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་དེ་ལ་སློབ་སྦྱོང་ཟེར། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ལ་ཚུད་ཡོང་། གསང་སྔགས་རྡོ་རྗེ་ཐེག་པའི་ནང་ནས་རྒྱུད་སྡེ་ལ་འགྲོ་སྟངས་ཡོད་བ། དང་པོ་བྱ་རྒྱུད་སྦྱང་། ཨ་ནི་སྤྱོད་རྒྱུད་སྦྱང་། ཨ་ནི་རྣལ་འབྱོར་བླ་མེད་སྦྱང་། ཨ་ནི་ཀྲི་ཡ་ཨུ་པ་ཡོ་ག་མ་ཧཱ་ཨ་ནུ་ཨ་ཏི་ཟེར་རིམ་པས་བཞིན་དུ་ཡར་འགྲོ་ས་ཅིག་ཡོད་ར། དེ་རྩ་ནས་གོ་རིམ་མེད་ཡོད་མ་རེད་ཁོ། ལམ་བསྟན་མཁན་ཡང་ཡོད་མ་རེད། དེ་ལས་གལ་སྲིད་ལམ་བསྟན་པ་ཡིན་ན་དེ་སྟེང་ནས་འགྲོ་མཁན་ཡང་ཞེ་དྲག་ཡོད་མ་རེད། རེད་འདུག་བ། ཨ་ནི་ལམ་སང་ཁོ་མཆོང་རྒྱག་རྒྱག་ནས་ཅིག་ད་འདྲ་མི་འདྲ་ཅིག་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་མང་པོ་ཅིག་ལ་ནི་དེ་མིང་མཐུན་པའི་ཆོས་ལ། མིང་སྙན་པོ་གི་ཆོས་ལ་ནི་ཧབ་ཐོབ་ཟིན་ནས་ནི་དེ་རྗེས་སུ་འབྲང་ཡ་ལ་དགའ་བོ་ཡོད་ར། ཨ་ནི་མི་གཞི་དེ་ཁོ་རང་ད་རུང་བསྡད་བསྡད་ཡོད་ར་ད། དཔེར་ན་མེ་ཅིག་ཤོག་བུ་གི་ནང་ན་འདུས་སུ་བཀབ་ནས་བསྡད་བསྡད་ཡོད་ན། མེ་དེ་དཔེ་ཉེན་ཁ་ཚ་བོ་ར། ཤོག་བུ་གཅིག་གི་ཕྱི་ལོགས་ལ་མེ་གཅིག་འདུས་སུ་བཀབ་ནས་སྙིང་རྗེ་བོ་ཞིག་བཞག་བཞག་ན་ཉི་མ་གཅིག་ལ་ཤོག་བུ་དེ་ག་ལེ་ག་རེ་ཟེར་དགོས། དེ་མེ་དེ་ག་ལེ་ག་ལེ་ཚིག་པ་ཡིན་ན། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བོ་ཅིག་ཆགས་ལས་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་མི་གཞི་གི་བཟང་སྤྱོད་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་རང་བཞིན་གྱི་ཅིག་མི་གཞི་གི་བཟང་སྤྱོད་ཅིག་ཡོད་ར། མི་གཞི་གི་བཟང་སྤྱོད་ཀྱི་དམ་ཚིག་སྲུང་ས་དེ། ཡ་གིའི་རིགས་མི་འདུག་མ་གིའི་རིགས་མི་འདུག་སོ་སོའི་ནང་གི་ནང་དུ་ནས། ཕ་བཟང་པོ་བཟོ་ཡ། མ་བཟང་པོ་བཟོ་ཡ། དེ་ནས་ཁྱེད་རང་ཚོ་ལ་སྤུ་གུ་ཡོད་ར། དེ་ཚོའི་སྐོར་ལ་ཁྲེལ་དང་སྐྱིད་སྡུག་དང་རེ་ལྟོས་དང་ངོ་ཚ་དང་དེ་ཚོའི་སྐོར་ལ་ནི། དམ་ཚིག་ཟེར་ན་འདྲ། དེ་ཚོའི་སྐོར་ལ་ཡག་པོ་ཅིག་ལྟ་སྐྱོང་ཟེར་ཡ། ད་རྐང་པ་དང་པོ་ལ་སྐས་ཐེམ་དང་པོ་ལ་མ་སོང་ན། ད་ཀོ་དེ་འགོ་བཙུགས་ས་ལ་མ་སོང་ན། དེ་ནས་འགོ་བཙུགས་འདུག་ན་ཨ་ནི་རིམ་པས་བཞིན་དུ་ཡར་ཡོང་གི་འདུག་བ། དེ་འདྲ་ཅིག་ཟེར་བ་ཡིན་ན་ཨ་ནི་ལྷ་ཆོས་ཟེར་ཡ་དེ་ཨ་ནི་མ་ད་དེ་མི་ཆོས་དེ་ཡག་པོ་ཅིག་བཟུང་བ་ཡིན་ན་ལྷ་ཆོས་དེ་རང་བཞིན་གྱིས་ཡོང་གི་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ད་རུང་དེའི་ནང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲ་ཅིག་གསུངས་ཡོད་ས། ཀླུ་སྒྲུབ་ཀྱིས། སྐྱེ་བོ་སོ་ཐིག་མ་རེད་པས། དེ་ན་ན། མི་ཡི་ཆོས་ལུགས་ལ་སྐྱེས་ན་ལྷ་ཡུལ་སྒྲུབ་པ་ཐག་མི་རིང་གསུངས་ནས། ཨ་ནི། འཛེགས་ན་ཐར་པ་གང་ན་འདུག་ཟེར། མི་ཡི་ཆོས་ལུགས་དེ་ཡག་པོ་ཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དེ་ལ་ཡག་པོ་ཅིག་སློབ་སྦྱོང་ཟེར། དེ་ཡག་པོ་ཅིག་རྒྱུད་ལ་འབྱར། དེ་ལ་ཡག་པོ་ཅིག་ཉམས་ལེན་ཟེར་ན་མི་འདུག་དེ་འཐུས་ཤོར་མེད་པ་ཅིག་ཟེར་བསྡད་པ་ཡིན་ན། ཁྱོད་རང་ལྷ་ཆོས་དེ་རང་བཞིན་གྱིས་ཁྱོད་རང་ལ་སླེབས་ཀྱི་རེད། ལྷ་ཆོས་ཟེར་ན་ང་རང་ཚོས་ད་ལྟ་ཆོས་ཟེར་བསྡད་ཡ་དེ། བོད་བརྒྱུད་ནང་ཆོས་ཀྱི་ཆོས་ཟེར་སྟངས་དེ་ཚོའི་སྐོར་དེ་རང་བཞིན་གྱིས་སླེབས་ཀྱི་རེད། དེ་ག་ནང་བཞིན་ས་སྐྱ་ལ་སྐྱེས་ན་ནི། རིག་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་། འཇིག་རྟེན་བྱ་བ་ཀུན་ལས་ལེགས་པར་བསྒྲུབས། ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། ཆོས་ལུགས་ཟེར་ཡ་དེ་དང་། ད་དེ་མང་དྲགས་འགྲོ་ན་ཤེས་ཀྱི་མི་འདུག་ད་ག་རེ་ཡིན་ན། ད་ཆོས་ལུགས་ཟེར་ཡ་དེ་དང་། མ་ད་ལྷ་ཆོས་ཟེར་ཡ་དང་མི་ཆོས་ཟེར་ཡ་དེ་གཉིས་ཡག་པོ་ཅིག་བསམ་བློ་བཏང་བ་ན་འགལ་བ་ཡོད་མ་རེད་ཟེར་གྱི་ཡོད་རེད་ད། གཅིག་ཕན་གཅིག་གྲོགས་ལ་འགྲོ་གི་ཡོད་རེད། མི་ཆོས་ཀྱི་གཞི་ལ་བརྟེན་ནས་ལྷ་ཆོས་དེ་དེ་སྟེང་ན་འབའ་ཏི་ལ་ཆགས་ཀྱི་ཡོད་རེད། དཔེར་ན་ཁྱད་གཞི་གྱང་། གྱང་སྙིང་རྗེ་བོ་ཅིག་ཁྱད་གཞི། གྱང་། གྱང་སྙིང་རྗེ་བོ་ཅིག་དང་པོ་བཟོ་འདུག་ན་ཨ་ནི་དེའི་སྒང་ལ་ཨ་ནི་རི་མོ་བྲི་དགོས་ར། གྱང་དེ་ཡག་པོ་ཅིག་ཐང་ག་འདྲ་ཅིག་བྲི་དགོས་པ་ཡིན་ན་དང་པོ་རས་གཞི་དེ་དཔེར་ན་ཐང་ག་ལ་དཔེ་བཞག་པ་ཡིན་ན་རས་གཞི་དཔེ་མ་སྲིད་སྙིང་རྗེ་བོ་ཅིག་རས་གཞི་དེ་ལ་དཔེ་ཡག་པོ་ཅིག་རི་མོ་བྲི་ས་དེ་ལ་ཡག་པོ་ཅིག་ཆགས་སོང་བ་ཡིན་ན། ཨ་ནི་དེའི་སྒང་དེ་ནས་རི་མོ་དེ་རང་བཞིན་གྱིས་ཡག་པོ་ཆགས་ཆགས་ག་ལ་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་མི་ཆོས་གོང་དུ་ངས་བཤད་པ་ནང་བཞིན་དེ་རས་གཞི་འདྲ་བོ་ཅིག་དཔེ་མ་སྲིད་ཡག་པོ་གཙང་མ། དེ་འདྲ་ཅིག་ཡོད་པ་ཡིན་ན་དེའི་སྒང་ལ་ལྷ་ཆོས་ཨ་ནི་རི་མོ་ཐང་ག་ལ་སོགས་པ་ག་འདྲ་བྲིས་ན་ཡག་པོ་རང་བཞིན་གྱིས་ཆགས་འགྲོ་གི་རེད། དེ་ག་ནང་བཞིན་འཕགས་པ་ལྷ་གིས་དེ་འདྲ་གསུངས་ཡོད་རེད། བཞི་བརྒྱ་པ་ནང་ནས་འཇིག་རྟེན་ཚུལ་ལུགས་དང་དག་དང་། དེ་དག་དེ་ལ་ཆོས་རྗེས་འཇུག་དེ་ལྟ་བས་ན་ཆོས་པས་ཀྱང་འཇིག་རྟེན་སྟོབས་ལྡན་ལྟ་བུར་སྣང་། ད་དེ་ལྷ་ཆོས་དང་མི་ཆོས་གཉིས་ཀ་དེ་དགོས་རེད་ཟེར་གི་ཚིག་རེད་ད། ལྷ་ཆོས་མ་ད་མི་ཡི་ཆོས་ལུགས་ཡག་པོ་ཅིག་མེད་པའི་ཐོག་ལ་ཨ་ནི་ལྷ་ཡི་ཆོས་ལུགས་དེ་ཡོང་ཐུབ་གི་མ་རེད། ནང་པའི་ཆོས་དེ་ཡག་པོ་ཅིག་དེ་སྟེང་ནས་བསྡད་ཐུབ་གི་མ་རེད་ཟེར་གི་ཡོད་རེད། གོང་དུ་བཤད་པ་ནང་བཞིན་རེད། ཉི་མ་གཅིག་ལ་རྐྱེན་དང་འཕྲད་ན་ཆོས་པའི་མཚང་རྟགས་སྟོན་ཟེར་ཡ་དེ། ཁོ་ཉོན་མོངས་དེ་བཀབ་ནས་ཨེ་འདྲ་ཟེར་ནས་བཏུམ་ནས་བསྡད་དེར་མ་གཏོགས་ཉོན་མོངས་དེ་སྤང་ཐབས་མེད་པ། མི་གཞི་དེ་བསྒྱུར་ཐབས་མེད་པ། མི་གཞི་བསྒྱུར་ཟེར་དུས་ཙང་ནས་མི་གི་ལུས་ངག་ཡིད་གཙོ་བོ་དེ་སེམས་ཀྱི་ཡིད་ཀྱི་ཉོན་མོངས་དེ་སྤངས་ནས་ཨ་ནི་ཀུན་སྤྱོད་དང་ཀུན་སློང་ལ་སོགས་པ་ཀུན་སྤྱོད་དང་སུ་གི་ཅིག་ལུས་སྤྱོད་ལམ་དང་ངག་ལ་སོགས་པ་དེ་འདྲ་བསྒྱུར་བཅོས་བཏང་གི་ཡོད་ར། འོ་དེ་འདྲ་ཡིན་དུས་ཙང་ནས་དེའི་སེམས་དེ་བསྒྱུར་བཅོས་བཏང་བ་ཡིན་ན། ཨ་ནི་མི་དེ་རང་བཞིན་གྱིས་ཁོ་སྤྱོད་ལམ་བཟང་པོ་དང་རང་བཞིན་གྱིས་ཞི་དུལ་བག་ཡོད་ཅིག་ཀྱང་རང་བཞིན་གྱིས་བདེན་པར་བཤད་བསྡད་མཁན་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ངས་དེ་རིང་ད་ཆོས་ཐུན་དང་པོ་རྟེན་འབྲེལ་ཙམ་ཞིག་ད་དང་པོ་ཉིད་ནས་ཅིག་ང་ཚོས་སྒོམ་དང་ཆོས་དང་གལ་ཆེན་པོ་རེད་ཟེར་བཤད་བསྡད་པ་མ་ཡིན་པ་ཟེར་ནས་ཨ་ནི། ཅིག་མི་ཆོས་དང་ལྷ་ཆོས་གཉིས་ཀ་དེ་གལ་ཆེན་པོ་ག་འདྲ་ཡིན་པ། ད་ལྟ་ང་རང་ཚོའི་སྤྱི་ཚོགས་ཁོ་རང་གི་ནང་ལ་བསྡད་བསྡད་ཡོད་ར། མི་ཡི་སྤྱི་ཚོགས་ནང་ལ་བསྡད་བསྡད་ལས་མི་གཅིག་མི་ཡི་སྤྱི་ཚོགས་ལ་ཡར་འཕགས་ནས་ཨ་ནི་དེ་ལས་ལོགས་སུ་གྱུར་པ་ཅིག་ང་ཚོ་ལ་ཐུག་འགྲོ་ས་མི་འདུག་བ། ཁོ་མི་ཡི་སྤྱི་ཚོགས་དེ་ལ་གཏན་གི་གཏན་གི་ལྷ་ཆོས་དེ་ཞོར་དུ་ཁེ་བཟང་ལེན་དགོས་ར། དེ་མི་ཡི་སྤྱི་ཚོགས་དེ་རྡོག་རོལ་བཏང་ནས་དེ་ལ་མ་དགའ་བ་ཟེར། དེ་ལ་དམའ་འབེབས་ཟེར། དེ་ལ་ཅིག་ལས་འབྲས་ལ་ཁྱད་གསོད་ཟེར་བསྡད་པ་ཡིན་ན་ད་དེ་ནི་ནོར་གི་ཡོད་རེད་ཟེར་གི་ཡོད་རེད་ད། འོ་དེ་ཡིན་དུས་ཙང་ནས་ད་ལྟ་ང་ཚོས་ཐེག་ཆེན་གྱི་ཆོས་ཀྱི་ནང་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ཕ་རོལ་ཏུ་ཕྱིན་པ་དྲུག་སྟེ། དང་པོ་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་དེ་བརྒྱ་ཆ་100་ཐམ་པ་མ་གི་སེམས་ཅན་ལ་བརྟེན་ནས་ང་ཚོའི་མིའི་སྤྱི་ཚོགས་ལ་བརྟེན་ནས་ང་ལ་ཁེ་བཟང་ཡོང་གི་འདུག་བ། དཔེར་ན་སྦྱིན་པ་ཅིག་བཏང་དགོས་ཡོད་ན་མི་གཅིག་ལ་པེ་ཤག་ཅིག་སྤྲད་དགོས་ན་ཕར་ཕྱོགས་དེ་ནས་སྤྲང་པོ་ཅིག་པེ་ཤག་སྤྲད་ས་ཡོད་དེ་མེད་པ་ཡིན་ན་ཁྱོད་རང་སྦྱིན་པའི་ཕ་རོལ་ཏུ་ཕྱིན་གི་མ་རེད་བ། ང་རང་གིས་ཚུར་བསམ་དུས་ཨོ་ངས་ཁོ་ལ་པེ་ཤག་སྤྲད་ནས་ཁོ་རང་ལ་ཕན་བཏགས་ཡག་བསམ་གི་ཡོད་རེད་དེ། དངོས་གནས་ཕན་ཐོགས་ཤོས་ཆེ་ཤོས་དེ་སུ་ལ་ཐོགས་ཡོད་རེད། ཁྱོད་རང་ལ་ཐོགས་བསྡད་ཡོད་རེད། ཁྱོད་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཡིན་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་དགོས་ཡོད་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་དགོས་པ་ཡིན་ན་ཡུལ་སྤྲང་པོ་ཉམ་ཐག་ཅིག་ལ་བརྟེན་ནས་སྦྱིན་པ་བཏང་དགོས་རེད་མ་གཏོགས་སྤྲང་པོ་ཉམ་ཐག་ཅིག་མེད་པ་ཡིན་ན་སྦྱིན་པ་གཏོང་ས་མེད་ར། དཔེ་དེ་ནང་བཞིན་ཞེ་སྡང་སྐྱེ་ཡུལ་མེད་ན་བཟོད་པ་སུ་ལ་སྒོམ་གསུངས་པ་ནང་བཞིན། ཁྱེད་ཁོང་ཁྲོ་འདྲ་ཅིག་ཟ་དགོས་ཡིན་ན་ཁོང་ཁྲོ་ཟ་སའི་ཡུལ་དགོས་འདུག་བ། དེ་ལ་ཞེ་སྡང་ཟེར་གི་ཞེ་སྡང་སྐྱེ་སའི་ཡུལ། ད་བཟོད་པ་ཟེར་ཡ་དེ་ ཡུལ་གཅིག་ལ་བརྟེན་ནས་བཟོད་པ་སྒོམ་དགོས་རེད་མ་གཏོགས། ཁྱོད་རང་ལ་རྟག་པར་རེ་ཞིག་ལ་མི་ཚང་མ་གིས་ཁྱོད་ཡག་པོ་རེད། ཁྱོད་བཟང་པོ་རེད། ཁྱོད་མཁས་པ་རེད། ཁྱོད་བཙུན་པ་རེད། ཁྱེད་ཟེར་མིང་འདྲ་མི་འདྲ་བཏགས་ནས་ཡར་གི་ལ་ཡར་བཀྱགས་ནས་བཞག་བཞག་པ་ཡིན་ན། བཟོད་པ་བསྟེན་ས་ཁོ་རང་ཁོ་བཟོད་པ་ཟེར་ཡ་དེ་ཐ་སྙད་ཁོ་རང་མི་འདུག་ག། བཟོད་པ་ཟེར་ཡ་དེ་གནོད་བྱེད་ཀྱི་ཡུལ་ལ་དཀའ་ངལ་འཕྲད་ནས་སྐབས་སུ་སྐབས་དེའི་ཉིན་མོ་དེ་ལ་ཨ་ནི་ཕར་ཕྱོགས་དེ་ལ་དཀའ་ངལ་དེ་ལ་གདོང་ལེན་བྱས་ནས། ཇི་མི་སྙམ་པའི་སེམས་དེ་ཇི་མི་སྙམ་པའི་ངང་ལ་གནས་ཡ་དེ་ལ་བཟོད་པ་ཟེར་གྱི་ཡོད་ར། འོ་དེ་འདྲ་ཡིན་དུས་ཙང་ནས་སྦྱིན་པ་དང་ཚུལ་ཁྲིམས། ཨ་ནི་ཚུལ་ཁྲིམས་དེ་རེད་འདུག་བ། ཚུལ་ཁྲིམས་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་ཐོག་ལས་ལྷག་པར་དུ་ལུས་ཀྱི་ཐོག་ནས་སྲོག་བཅད་པ་དང་མ་བྱིན་པ་ལེན་པ་ལ་མི་གཙང་བ་སྤྱོད་པ་ལ་སོགས་པ་ཚང་མ་དེ་ཚུལ་ཁྲིམས་ཀྱི་ཁོངས་ལ་བཞག་གི་ཡོད་རེད། དེ་ཚོ་ཚང་མ་དེ་མ་གི་སེམས་ཅན་ད་ལྟ་ང་ཚོའི་ཁོར་ཡུག་མི་ཡི་ཆོས་ལུགས་འདིའི་སྤྱི་ཚོགས་དེ་ལ་བརྟེན་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེའི་སྐོར་དེ་ང་ཚོ་དཔེ་གལ་ཆེན་པོ་ཅིག་ངས་མཐོང་གི་འདུག། ཨ་ནི་མང་སོང་བ་ཡིན་ན་ཡང་ད་ལྟའི་ཐེངས་དང་པོ་ཡིན་ད། ཨ་ནི་ཡང་ཉན་རྒྱུ་ལ་ཡང་དཀའ་ལས་ཁག་པོ་ཞིག་རེད། ཡིན་དེ་ནས་འགྲོ་གི་ཡོད་ན་མིན་ན་ཡང་ཧ་གོ་མ་སོང་། ཁ་སང་ངས་དེ་ན་ནས་ཅིག་སྐད་ཆ་བཤད་སྟངས་ཅིག་བསླབ་རོགས་གྱིས་ཟེར་ནས་ངའི་ཆོས་གྲོགས་ཅིག་ལ་ཁོང་གིས་བསླབས་སོང་ཨ། དེ་གི་དེ་སི་ཕན་ཐོགས་བྱུང་སོང་། ངས་དེ་རིང་དེ་འདྲ་བྱས་བསྡད་ཀྱི་ཡོད། ཨ་ནི་དགྲ་མར་མནན་ནི་སྐབས་སུ་དེ་ནས་རྟགས་ཅིག་འདུག་བ། འདི་རྩེ་འདྲ་ཅིག་དེ་ཡར་ཕུ་རྒྱག་ཅིག་རྒྱག། ཨ་ནི་མང་པོ་བཤད་དགོས་པ་ཡིན་ན་ཨ་ནི་ལྐོག་མ་ཁ་ཐུག་བཤད་བསྡད་ན་འགྲིག་བསྡད་ཀྱི་འདུག། འགྲིག་བསྡད་ཀྱི་ས་རེད། ཞབས་དེ་ནས་ཨ་འབྲང་གིས་འགྲོ་བསྡད་ཀྱི་འདུག་བ། དེའི་རྟགས་དེ་གའི་ཁོ་ལས་ཀ་ལས་བསྡད་མཁན་ལས་རྟགས་རེད་ས། མ་གཏོགས་ངའི་ནམ་ཞག་རྒྱུན་དུ་དུས་སུ་མཐེ་མེད་ཀྱི་མར་མནན་བསྡད་ཀྱི་ཡོད་ར། མཚམས་མཚམས་ལ་མཐེ་མེད་དེ་ཡར་མར་འགུལ་འགྲོ་དུས་ཙང་ནས་ཨ་ནི་ཁོ་ཡོང་གི་མི་འདུག་བ། འོ་དེ་འདྲ་རེད་དེ་བཞག། ཨ་ནི་ད་ངས་དེ་རིང་ཆོས་ཐུན་དེ་དེ་ལ་མཚམས་འཇོག་གི་ཡིན། ཨ་ནི་ནམ་ཞག་རྒྱུན་དུ་ཁྱེད་རྣམ་པའི་ཐུགས་ལ་བཞག་ཡ་རྒྱུ་ལ། ངས་ནམ་ཞག་རྒྱུན་དུ་ཆོས་བཤད་པའི་སྐབས་སུ་ཅིག་མགོ་ལ་སྐྱབས་འགྲོ་དང་སེམས་བསྐྱེད། མཇུག་ལ་བསྔོ་བ་དང་སྨོན་ལམ། སྤྱིར་བཏང་འདི་དྲ་ཚིགས་ཀྱི་ཆོས་ཚོགས་ཅིག་རེད་དེ། ཡིན་པ་ཡིན་ན་ཡང་ང་རང་ཀུན་སློང་གི་ཐོག་ནས་ཆོས་རྣམ་དག་ཅིག་ཁྱེད་རང་ཚོའི་མི་ཚང་མ་དེ་ང་རང་གི་མདུན་ལ་ཡོད་བསམ་པ་ཟེར་ནས་ཀུན་སློང་དེ་འདྲ་ཅིག་བཅོས་ནས། འོ་ང་རང་མཁྱེན་མཁན་གྱི་ངོས་ནས་ཡིན་ན་དེ་འདྲ་ཞིག་བཤད་ཀྱི་ཡོད། ཨ་ནི་ཁྱེད་རང་རྣམ་པས་ཡིན་ན་ཡང་ཨ་ནི་དེ་འདྲ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། དང་པོ་ནི་ཁོ་ཉུང་དུས་ཙ་ནས་ཅིག་ངའི་མགོ་ནས་ཀུན་སློང་བཅོས་སྟངས་ཀྱི་བླ་མ་ལ་གསོལ་བ་བཏབ་རྒྱུ་དང་དེ་ཚོ་བྱེད་དུས་ཁྱེད་རང་ཚོ་གིས་ཨ་ནི་གསོལ་བ་མཉམ་དུ་བཏབ། ཨ་ནི་ཀུན་སློང་དེ་ཚོ་ཡག་པོ་ཅིག་བཅོས་ནས། ཨ་ནི་གཞུག་མ་དགེ་བ་ག་རེ་ཟེར་གི་ཆོས་བཤད་ཚར་ལས་སྐབས་སུ་དགེ་བའི་རྩ་བ་བསྔོ་འདི་སྐབས་སུ་མཉམ་དུ་བསྔོ་བ་དང་སྨོན་ལམ། འོ་དེ་འདྲ་གསུང་བ་ཡིན་ན་དེ་ག་སེ་ཉན་བསྡད་པ་ཙམ་མ་ཡིན་པ། ཨ་ནི་ཆོས་ཉན་པ་དང་མཉམ་དུ་ནི་ང་ཚོ་ལ་བསོད་ནམས། ཆོས་ང་རང་གི་ངོས་ནས་ཆོས་འཆད་ལས་ཀྱི་ཕན་ཡོན། ཁྱོད་རང་ཚོའི་ངོས་ནས་ནི་ཆོས་གསན་ལས་ཀྱི་ཕན་ཡོན། ཆོས་གསན་ནས་སྐབས་སུ་ཨ་ནི་ཅིག་ཚིག་དང་དོན་ལ་ཏོག་ཙམ་གོ་རྒྱུ་ཡོད་པ་ཅིག་དེ་འདྲ་གསུང་བ་ཡིན་ན་ཨ་ནི་སེམས་ལ་སྐབས་དེ་དུས་ཀྱི་ཕན་ཐོགས་ཡོད་པ་དེ་འདྲ་ཕན་ཐོགས་མང་པོ་ཡོང་བསྡད་ཀྱི་རེད་བ། ལགས་སོ། ཨ་ནི་དེ་ལ་མཚམས་འཇོག་ཞུ་གི་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་